ཨོ་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་བྱོན་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་རོ། ཚང་མ་བདེ་པོ་ཡིན་ཤག་རེད། ད་རིང་གི་ད་གནས་ཚུལ་ཚ་བོ་ཚ་བོ་ལ་ནས་མི་ཞུ། གནས་ཚུལ་ཁ་ལག་དང་ཡིད་སྐྱོ་བའི་གནས་ཚུལ་འདྲ་བོ་ཅིག་རེད་ཤག་རོ། གང་ཡིན་ཟེར་ན་རོ། ད་ང་རང་ཚོ་གི་ད་ཤུགས་ཆེ་གི་ད་རྒྱ་གར་གྱི་ལྟད་མོ་འདྲ་བོ་ལྟ་གོ་རོ། རྒྱ་གར་གྱི་གཞས་རེད། དེ་ནང་བཞིན་འདྲ་མི་འདྲ་མང་པོ་ལྟ་གི་ཡོད་རོ། དེ་ནང་བཞིན་གྱི་ད་ལོ་ཨིན་ཌི་ཡན་ཨའི་ཌོལ་ཁ་ཅིག་ན་ནིང་ཨིན་ཌི་ཡན་ཨའི་ཌོལ་12་རེ་ཅིག་ཐོབ་རྒྱུ་ཅིག་པ་ཝན་དིབ་ལས་ཅིག་པ་ཝན་དིབ། ཁ་སང་ཁོ་ཤུགས་ཀྱི་སྔ་པོ་ནས་ད་ང་ཚོ་ཧའི་ཝེ་ཡོད་རོ། ཧའི་ཝེ་ལ་བརྡབ་ཤིག་ཡོད། དཔེ་སྡུག་ཅག་བརྡབ་ཤིག་ཁོ་ཅིག་ཡོད། ངས་ད་ལྟ་ར་ནིའུ་སི་ལྟ་ཡིན་པ། ད་འདི་ཚ་བོ་ཚ་བོ་འགྲོ་དེ་ཕྱིར་རོ། ད་མི་ལས་དེ་འདྲ་རེད་བ། ད་ཁོ་གཉིས་འདྲ་བོ་ནས་སྤྱིར་བཏང་གི་སྐད་གྲགས་ཆེན་པོ་འདྲ་བོ་ཅིག་རེད། ད་ད་ལྟ་སྨན་ཁང་ནང་ལྷག་བསྡད་ཟེར་རོ། ད་འཕྲུལ་ཆས་ལས་དེ་ཞེད་སྣང་ཚ་བོ་འདུག་འཕྲུལ་ཆས་ལས་དེ་ད་ཁོ་རང་ད་བཏང་གི་ཡོད་ས་མ་རེད། ད་ཌྲའི་ཝར་ཡོད་ས་རེད། ཁོ་ལ་ཡོད། ཌྲའི་ཝར་ཡོད་ས་རེད། བཏང་གི་ཡོད་ས་རེད། ཧོབ་གང་བརྡབ་ཡིན་ཟེར། ངས་ད་ལྟ་ཁོ་ག་ཅིག་རྒྱ་གར་གྱི་བརྙན་ཐུང་འདི་ནས་ཡོད་ར་ཁ་ཤས་ཤིག་དེ་བ་བླུགས་བཞག་མ་རེད། དེ་ཡིན་ཙང་ད་མོ་ཊ་གཏོང་དུས་གཟབ་གཟབ་བྱེད་ལས་དཔེ་གལ་ཆེན་པོ་ཞིག་རེད། དེང་སང་ལོ་གཞོན་གཞོན་དེ་ཚོ་མང་ཆེ་མོ་ཊ་གཏོང་དུས་ག་དུས་དེ་བྱེད་དོ། མོ་ཊ་གཏོང་དུས་ལག་པ་གཅིག་ཨེ་འདྲས་བཏང་ཡ་ཅིག་བ། མོ་ཊ་ལས་དེ་ཁོ་ཚོ་ལབ་དུས་ཁོ་རང་ལབ་ཀྱི་འདུག་མོ་ཊ་ལས་དེ་ལག་པ་གཉིས་ཅིག་ཨེ་འདྲས་སིམ་དགོས་རོ། ཁ་ཤས་ལག་པ་གློད་འགྲོ་གི་འདུག་དེ་ཡིན་ཙང་མོ་ཊ་ལས་དེ་རྩུབ་མོ་བཙལ་མ་རོ། འཕྲུལ་ཆས་རེད། འདི་ནང་བཞིན་གྱི་ཧའི་ཝེ་ལ་120་30་འགྲོ་གི་རོ། ད་འདི་གང་གཅིག་ལག་པ་རོ་ཤོར་ཙང་བརྡབ་ཡ་འགྲོ་ཡ་རང་རོ། དེ་ཡིན་ཙང་ལོ་གཞོན་གཞོན་མང་ཆེ་མོ་ཊ་བཏང་གི་རང་བས་ལག་པ་སིམ་གྱི་མི་འདུག་གཡེང་འགྲོ་ཞིག་དེ་འོག་ལ་བཏང་འགྲོ་ཡ་ཅིག་ལག་པ་གཅིག་ཨེ་འདྲ་འདྲ་བོ་བྱེད། ལག་པ་གཉིས་ཆ་གི་སིམ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་རོ། འདི་དང་ཆབས་ཅིག་ག་རེ་ཞུ་ཡིན་ཟེར་ན། ད་མོ་ཊ་གཏོང་དུས་མང་ཆེ་ཆང་རག་བཏུང་ནས་ཁ་ཤས་ཁ་ཤས་བཏང་གི་ཡོད་ཀྱི་རེད་ཡོ། མོ་ཊ་བཏང་ནས་ད་ཆང་རག་དུས་ནམ་ཡང་བཏུང་བཏང་ཡོད་མ་རེད། ད་དཔེ་ཞེད་སྣང་ཚ་བོ་རེད་ཡོ། ད་འདི་ལུང་པ་འདྲ་བོ་ན་མོ་ཊ་བཏང་ནས་ཅིག་བརྡབ་ག་ཕྱིན་ན་རོ། སོ་ཆང་རག་བཏུང་ཡོད་ན་ནོར་འཁྲུལ་ཚང་མ་སོ་སོ་རེད་ད། དེ་ཡིན་ཙང་རོ་མོ་ཊ་བཏང་དུས་ག་དུས་ན་གཟབ་གཟབ་བྱེད་རོགས་གནང་ཞུ་ཡིན་མ་རེད། དེ་འདྲའི་འདྲ་བོ་ཅིག་རེད། ངས་ཁ་སང་ཁྱེད་རྣམ་པ་བརྙན་ཐུང་ཅིག་བླུགས་ཤག་ཁྱེད་རྣམ་པ་མང་པོ་གིས་ད་སེམས་ཁྲལ་ཤུགས་ཆེ་གནང་ཤག་ཨ་ནི་ཚང་མ་སེམས་ཁྲལ་བྱུང་མ་རེད། དེ་བོ་འདི་རྐྱང་རེད་ཞུ་ཡིན་རོ། འདི་ག་ལ་དམིགས་བསལ་ཞུ་མེད་ཅེས། ད་ངས་ཀྱི་མེད། ཁ་སང་ཁྱོད་ཀྱིས་སྐད་ཆ་འདྲ་བོ་བཤད་དང་ཟེར་ནས་ཅིག་མི་དེ་མང་པོས་སེམས་ཁྲལ་བྱེད་ཀྱི་འདུག་རོ། སེམས་ཁྲལ་བྱུང་མ་རེད་ཡ། ད་མི་ལས་དེ་མི་རྟག་པ་ར་མཚམས་མཚམས་ན་གི་རེད་དྲག་གི་རེད། ཡིན་འདི་འདྲ་འདྲ་བོ་རེད། ཁ་ཚན་ཅིག་ངེད་ཀྱིས་ད་ཁྱེད་རྣམ་པར་བཤད་གྲོགས་བྱེད་ཡིན་པ། མི་མང་པོ་ཁ་ཤས་ཀྱིས་ངེད་ཀྱི་ངེད་ཀྱི་པར་ཉུང་ཉུང་འདྲ་བོ་ཅིག་ཨིན་སི་ཊ་གྷ་རམ་བླུགས་བཞག་ན་ཚང་ཞིག་ཁ་ཅིག་སོ་ཁ་ཤས་སྐད་ཆ་དྲི་མཁན་མང་པོ་ཞིག་འདུག་ར། ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན། དེ་བོ་འདི་རྐྱང་རེད། ཚང་མ་སེམས་ཁྲལ་མ་བྱེད་རོགས། ད་འདི་ག་ལ་ཆེ་དྲག་ལབ་མེད་ཅེས། ཨ་ནི་ངས་ཁ་སང་ནས་བརྙན་ཐུང་ཁ་ཤས་ཁ་ཤས་བླུགས་བསྡད་ཡོད་ར། ཨ་ནི་ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་དཔེ་ཡག་པོ་བྱེད་འདུག་ངས་བརྙན་ཐུང་ག་དུས་བླུགས་ན་ར་ཚང་མ་རྒྱབ་སྐྱོར་དཔེ་ཡག་པོ་བྱེད་འདུག་ར། ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན་མ་རེད། ཨ་ནི་ད་ད་རིང་ད་གནམ་གཤིས་ཡ་ཡི་སྡུག་ཅག་འདུག་དེ་ཡ་བདུན་ཕྲག་དེ་ཚང་མ་ཆར་པ་རེད་ཤག་ཆར་པ་རྒྱག་ཉག་རེད་ཤག་ཁ་སང་ངེད་ཀྱི་བརྙན་ཐུང་ལའིབ་ཅིག་བླུགས་ཤག་ར། ཁྱེད་རྣམ་པ་ལྟ་ད། ཁྱེད་རྣམ་པ་ཕལ་ཆེར་མང་ཆེ་འགྲོ་ཡོད་ཀྱི་མ་རེད། ད་ང་ཁ་སང་ད་ང་ཚོ་ཀུར་ནས་ང་ཚོ་ཡ་ལན་ཛར་ཧའི་ལས་ཅིག་ལན་ཛར་ཧའི་མོ་ཊ་བཏང་དུས་ཆུ་ཚོད་1་འགྲོ་བར་ད་ཡོ། ཆུ་ཚོད་1་འགྲོ་དུས་ད་ང་ལན་ཛར་ཧའི་ནས་ཀུར་བར་དུ་གོམ་པ་རྒྱག་ལེན་པ་ང་ད་རོགས་པ་བྱེད། ངས་ཁ་སང་ལའིབ་འགྲོ་ཡིན་ར། ཁྱེད་རྣམ་པ་ལྟ་ད་མ་རེད། གལ་སྲིད་རོ། ངས་དེ་ནས་ཅིག་ཅེག་བྱེད་དགོས་ཨ་དང་ནོ། ཁ་ཤས་ཡིད་ཆེས་ཀྱི་མི་འདུག་ཨ། ཀུར་ནས་ཌི་རེག་ཤན་ལན་ཛར་ལན་ཛར་ཧའི་དེ་བྲིས་ཤོག་ད། ལན་ཛར་ཧའི་དེ། ལན་ཛར་ཧའི་དེ། ལན་ཛར་ཧའི་དེ་ལའི་ལེ་རེ་བ་ཡིན་ཟེར། LAI། དེ་དཔེར་ན་ར་ཀུར་ནས་ལན་ཛར་ཧའི་གོམ་པ་རྒྱག་འགྲོ་ན་ར་ཁ་སང་ཆུ་ཚོད་3་དང་ཕྱེད་ཀ་སྟོན་གྱི་འདུག་ད་ལྟ་ཆུ་ཚོད་3་དང་ཕྱེད་ཀ་སོགས་སྟོན་གྱི་འདུག་དེ་བ་ལ། གོམ་པ་རྒྱག་ལེན་པ་དཔེ་སྐྱིད་པོ་བྱུང་སོང་ཡ། ངས་ཁ་སང་ལའིབ་སྟོན་ཡོད་ར། ཁ་ཤས་དཔེ་དགའ་བོ་བྱེད་ཤེས་ར། མཚམས་མཚམས་མི་ཚེ་ནང་ལ་མོ་ཊ་རང་མ་བཏང་བྱས་གོམ་པ་རྒྱག་འགྲོ་ན་དཔེ་སྐྱིད་པོ་བསྡད་དུ་ཡོད། ད་ང་ཚོ་ཡིན་རྒྱུ་ཁ་ཅིག་རག་དགོས། ཁ་སང་ངས་ཀྱི་ད་སྒྲུང་འགྲོ་ཤེས་ར། ཁ་ཤས་བསམ་གྱི་འདུག་གོམ་པ་ཁ་ཤས་རྒྱག་རེད་བསམ་ཡས་ཅི་བ། ཁ་སང་གོམ་པ་གཙོ་བོ་དེ་ང་ཚོའི་འདིར་ཐང་ཚོ་གྲོགས་པོ་དེ་ཚོ་ཁ་ཤས་བྱས་རོགས། ང་ཚོ་པཱ་ལགས་གུ་རུབ་ལས་ཀུར་ལ་ཡང་གུ་རུབ་བྱས། པཱ་ལགས་གུ་རུབ་ལས་ད་ཡབ་ཆེན་པཱ་ལགས་གུ་རུབ་རོ། ཆུ་སྐྱེལ་ག་འགྲོ་ག་ལ་སོགས་ཆུ་སྐྱེལ་ག་རེ་གང་ད་ལན་ཛར་ཧའི་ལ་ཆུ་ཡོད་རེད་ལ་ཆུ་རྫིང་། ཆུ་རྐྱལ་ག་འགྲོ་ལབ་ཙང་ཨ་ནི་ང་ཚོ་འགྲིག་གི་ལབ་མ་ཆུ་རྐྱལ་ག་འགྲོ་ད་ཡ་ཆུ་རྐྱལ་ག་འགྲོ་ད་དུག་ལོག་ཚང་མ་འཁྱེར་ཡོད་ད་མོ་ཊ་ནང་། ད་ཡར་སླེབས་དུས་གོ་ད་ལན་ཚ་ར་ཧེ་ལ་དེ་སི་ཛིན་མི་འདུག་སི་ཛིན་སྒོ་བརྒྱབ་ཚར་འདུག་ཆུ་རྐྱལ་ས་དེ་མི་འདུག་ཆུ་རྐྱལ་ས་མི་འདུག་གོ་ད་བྱས་མི་སྲིད་མི་འདུག་ཨ་ནི་ང་ཚོ་རོགས་པ་དེ་ཚོ་ཁོ་ཚོ་ནི་གར་ས་གོས་སྣོད་ས་གོས་སྣོད་ས་ཁ་ཆེ་ང་ཚོ་འགྲོ་ན་ཨ་མ་ང་ཚོ་ཀོ་སྣོད་ལས་དེ་ར་ཁོ་ཚོ་གོས་སྣོད་འདྲ་བོ་ལས་དང་འདི་ལྐོག་སབ་ཇི་འདྲ་བོ་ལྐོག་དེ་ཤེས་ཡོད་ད་ང་ཚོ་ནི་ཁྱེད་ཁོ་ཚོ་ཀོ་ཡ་འདྲ་བོ་ཁྱེར་མེད། ཨ་ནི་ང་དང་རོགས་པ་གཉིས་ཕྱིན་པ་བྱོས་ར་ང་གཉིས་དེ་འདྲས། ད་གོམ་པ་རྒྱག་འགྲོ་གི་ལ་ཡིན་མ་བསྐུར་བ་དུ་ཨ་ལ་སོང་ངོ་ནི་ལ་བེ་སི་འགྲོ་ལ་ཡིན་གོམ་པ་རྒྱག་ནི། ད་ང་ད་དཀོན་མཆོག་རི་རྩེ་ལ་འཛེག་འོང་སོང་ད་རི་ལ་ད་འཛེག་འོང་དུས་ཡ་ལམ་ཁ་དཔེ་ཡག་པོ་འདུག་ཡ་ལམ་ཁ་དཔེ་ཡག་པོ་སྐྱིད་པོ་ཞེ་པོ་འདུག་ཡ་མེ་ཏོག་དང་ཞེ་པོ་སྐྱེས་ཤག་ཨ་མ། ཆུ་ཚོད་3་དང་ཕྱེད་ཀ་སྐོར་ད་གོམ་པ་རྒྱག་ནི་ཀི་ལོ་མི་ཊར་ཕལ་ཆེར་40་ནང་ནས་སོ་ཀི་ལོ་མི་ཊར་40་དེ་འདྲའི་གོམ་པ་རྒྱག་ལེ་རོ། ཁ་སང་ངེད་ཀྱི་ལའིབ་བི་ཌིའོ་བཟོས་ཤག་ཁྱེད་རྣམ་པ་ལྟ་དང་མ་རེད་མགོ་ནས་བསྐུར་བ་དུ་ལྟ་དང་། ཁྱེད་རྣམ་པ་གིས། ཁ་ཤས་ལའིབ་ནང་མི་20་30་ཞིག་སླེབས་ཟེར་བ་ཚང་མ་ཡག་པོ་འདྲ་བོ་ལྟ། ཁ་ཤས་དགའ་སྣང་ཆེ་ཤག་ཨ་མ་སིན་ཡག་ག་ལ་སྐྱིད་ཉག་ག་ལ་ལ་ཞིག་རོ། ད་སིན་ད་ད་ལྟ་དུས་ཚོད་ལ་ད་ཁྱད་མེད་ཀྱི་དུས་ཚོད་འདི་དངོས་གནས་རེད་ད་རི་སྒང་ལ་ད་སབ་ཇི་འདི་ཚོ་སབ་ཇི་བཀོག་ན་སབ་ཇི་བཀོག་ཡག་གི་དུས་ཚོད། མེ་ཏོག་ཚང་མ་ཤར་ཡག་གི་དུས་ཚོད་ཚང་མ་དུས་ཚོད་གཅིག་པར་འདུག་རོ། ད་ལྟ་དུས་ཚོད་གནམ་གཤིས་ཡག་པོ་འདི་དཔེ་སྐྱིད་པོ་དེ་རི་སྒང་ལ་ཡོད་འོང་འདི་ཞུ་ཡ་ཡིན། ད་ཞེ་དྲག་ཞེ་དྲག་མ་ཁག་ཅིག་རོ་མ་རེད་ཨ་ནི་འདི་གི་ད་ལྟ། ངེད་ཀྱིས་ད་ལྟ་ཅིག་ཁོ་ཚོ་གི་ད་བི་ཌིའོ་ཞིག་འདུག་ར་རྒྱ་གར་གྱི་ད་ཁོ་ནད་པ་ཆགས་རེད་ལས་ཅོ་པུ་རུབ་སྟོན་ཅིག་ངས་འདི་བ་ལ་ཁོ་བི་ཌིའོ་ཉུང་ཉུང་ཅིག་བླུགས་བཞག་མ་རེད། ད་འདི་བི་ཌིའོ་ཉུང་ཉུང་མི་གཞན་པ་ཅིག་རེད་སྔོན་ཆད་ད་བླུགས་ཆོག་མ་རེད་ངེད་ཀྱིས་ད་བི་ཌིའོ་དེ་རྐུ་མ་བརྒྱབ་སྟེ་བླུགས་བཞག་ཡོད་བ། བི་ཌིའོ་དེ་གཏུབ་བྱས་ར་ངེད་ཀྱིས་དེ་བླུགས་བཞག་ཡིན་ར། ཁྱེད་རྣམ་པ་ཚང་མ་གཟིགས་དང་དངོས་གནས་སོམ་ནི་ཚང་མ་གིས་ད་ཁོ་ལ་ད་མགྱོགས་པོ། ན་ཚ་མ་ཡོང་ཆོག་བྱ་བ་ལམ་འགྲོ་ཡོང་ཤོག་ཟེར་སྨོན་ལམ་རྒྱག་ན་ཡག་པོ་རེད། ཁོ་གི་གཞས་མང་པོ་ལྟ་ཡི་གི་རེད་ཨིན་ཊར་ནེཊ་ལ། ངོ་མ་སྐད་གྲགས་ཆེན་པོ་ར་པ་ཝན་དིབ། པ་ཝན་དིབ་ལ་ང་ཚོ་བོད་པ་གི་ཝོ་ཊི་མང་པོ་བླུགས་ཡོད་གི་རེད་བསམ་གི་འདུག་ར་ངོ་མ་ཁོ་ཐུབ་སོང་། ད་ཁ་སང་ཁོ་ད་མི་ང་ལས་དེ་ཤི་ར་འོ་འདི་འདྲ་བོ་ཞིག་རེད་མི་རྟག་པ་ར། འོ་འདི་འདྲ་རེད་ད་རིང་བརྙན་ཐུང་འདི་རང་མཚམས་བཞག་ཡིན། ཨ་ནི་རྗེས་མ་ལེ་ཚན་མཇལ་དགོས་ཞེས་ཁྱེད་རྣམ་པ་ཚང་མ་ཡིན་གཅིག་མིན་གཅིག་བརྙན་ཐུང་ལྟ་ཚར་རྗེས་ལ་དགའ་རྟགས་ཡིན་གཅིག་སྤྲད་རོགས་གནང་སབ་སི་ཀ་རེབ་གནང་རོགས་གནང་ཞུ་ཡིན་རོགས། འདི་གི་རྗེས་ནས་ངས་ཁོ་རང་གི་བརྙན་ཐུང་དེ་འདི་ཕྱི་ལོགས་བཞག་གོ། འོ་འདི་ཞུ་ཡིན་གཞན་དམིགས་བསལ་ཅིག་ཞུ་ཡ་མི་འདུག་ཚང་མ་ཚེ་རིང་སེམས་ཅན་གནང་གོ་སེམས་ཅན་གནང་གོ། 12 के विजेता पवनदीप राजन सड़क हादसे में बुरी तरीके से घायल हो गए हैं। वो गंभीर हालत में अस्पताल में भर्ती हुए हैं। 28 साल के पवनदीप राजन का एक video social media पर काफी वायरल हो रहा है, जिसमें उन्हें घायल अवस्था में अस्पताल में देखा जा रहा है। उनकी स्थिति गंभीर दिख रही है और डॉक्टर्स उनका इलाज कर रहे हैं। इस वायरल वीडियो की माने तो दुर्घटना 5 मई सुबह तकरीबन 3 बज के 40 मिनट में हुई है। वीडियो के कैप्शन में लिखा गया है, सिंगर पवनदीप का एक्सीडेंट हो गया है आज 5/5/2025, टाइम 3 बज के 40 मिनट। वीडियो के साथ लोकेशन का जिक्र नहीं किया गया है, लेकिन रिपोर्ट्स की माने तो ये कार एक्सीडेंट अहमदाबाद में हुआ है। घटना से जुड़ी पूरी पुख्ता जानकारी अभी तक नहीं मिला है, लेकिन ये बताया जा रहा है कि उनके बाएं पैर और दाहिने हाथ में सीरियस इंजरी हुआ है।